ཟེར་ག་འདྲ་བོ་རྒྱུ་ཆ་འདྲ་མི་འདྲ་མང་པོ་གྲུབ་ཆ་དེ་མ་འདྲ་བ་མང་པོ་རེད་ལ་རེད། དེ་ཁོ་རང་དེ་སྣོད་ཀྱི་འཇིག་རྟེན་ཞེས་པ་ར་དེ་གྲུབ་གཞི་དེ་རེད། སྣ་ཚོགས་ཁམས་ཀྱི་རྣམ་པ་དེ། སྣ་ཚོགས་ལྗོན་པ་བཀྲམ་པ་དེ་ཟེར་དུས་ཡང་སའི་སྟེང་ལ་ལྗོན་ཤིང་འདྲ་མི་འདྲ་མང་པོ་སྐྱེས་ཏེ་ཡོད་རེད་ལ་རེད། དེ་རེད། སྙིང་རྗེ་དུ་མ་སྒྲ་འབྱིན་པ་ཟེར་དུས་སྙིང་རྗེ་ཟེར་དུས་བྱའི་མིང་ལ་གོ་ར། གང་ཡིན་ཟེར་བྱ་དེ་དང་པོ་ཨ་མ་ལས་སྐྱེས་སྐྱེས། དེ་ནས་རྗེས་སུ་སྒོ་ང་ལས་སྐྱེས་སྐྱེས། སྐྱེས་ཐེངས་གཉིས་ཐམ་པ་སྐྱེས་དགོས་ར། བྱ་རིགས་འདྲ་མི་འདྲ་གི་དེ་ནས་སྒྲ་འབྱིན་གི་རེད། འབབ་ཆུ་སྣ་ཚོགས་ཀུ་ཅོ་བྱེད་ཟེར་ཆུ་འདྲ་ཆུ་མང་པོ་དེ་ནས་རི་ཁུལ་ནས་མར་འབབ་ནས་འོ་སྒྲ་གྲགས་ནས་དེ་ཟིན་དུ་ཡོད་རེད་ལ་རེད། རི་དྭགས་སྣ་ཚོགས་འཁྲུག་པ་དེ་ཟེར་རི་དྭགས་ཀྱི་རིགས་འདྲ་མི་འདྲ་ཕར་རྒྱུག་ཚུར་རྒྱུག་ག་འདྲ་ཕར་རྒྱུག་ཚུར་རྒྱུག་བྱེད་དགོས་ཡོད་རེད་ལ་རེད། དེ་ནས་དེ་ག་ནང་བཞིན་མེ་ཏོག་སྣ་ཚོགས་དུ་སྣ་རིགས་རྣམས་ཀྱིས་ཟེར་མེ་ཏོག་གི་རིགས་ཁ་འདྲ་མི་འདྲ། དེ་ནས་མེ་ཏོག་ལ་པད་མ་དང་ཨུཏྤལ་དང་ཟེར་བ་ནང་བཞིན་མེ་ཏོག་གི་རིགས་ཁ་ལ་བསམ་གྱིས་མི་ཁྱབ་པའི་དཔེ་མང་པོ་འདུག་བ། བོད་ལ་མེ་ཏོག་ཆུང་ཆུང་མང་པོ་ཡོད། ད་རེས་རྒྱ་གར་དང་ཚ་བ་གི་ལུང་པ་དེ་ཚོའི་མེ་ཏོག་ལ་ཆེན་པོ་མང་པོ་འདུག་བ། དེ་རེད། རིགས་རྣམས་ཀྱིས་ཀུན་ཏུ་དྲི་ཡིས་བཀང་བ་དེ་མེ་ཏོག་གི་དྲི་དང་དེ་ག་ནང་བཞིན་ཤིང་གི་དྲི་དང་ད་དེ་ཚོ་ད་དཔེ་མང་པོ་འདུག་བ། བཀང་བ་དེ་སྣ་ཚོགས་ཡིད་འོང་འབྲས་བུ་ལྡན་ཟེར། མེ་ཏོག་དུ་བ་ཡོད་པ་མ་ཚད་པའི་མེ་ཏོག་ཚོ་ཡང་ཕར་རྙིང་བ་ཆགས་འདུག་དུས་འབྲས་བུ་ཆགས། འབྲས་བུ་ཤིང་གི་འབྲས་བུ་མང་ཆེ་དང་པོ་མེ་ཏོག་སྐྱེ། མེ་ཏོག་དེ་ཕར་རྙིང་བ་ཆགས་ནས་འབྲས་བུ་སྨིན་ཡིན་གི་འདུག་བ། དེ་འདི་ཡིད་འོང་འབྲས་བུ་ལྡན་རེད། དེ་ནས་རྐང་པ་དྲུག་པ་གླུ་ཡི་སྒྲ་ཟེར་དེ་སྦྲང་མ་གི་མིང་རེད་བ། རྐང་པ་དྲུག་པ་དེ་ཚོ་ཕར་རྒྱུག་ཚུར་རྒྱུག་ཟེར་དུས་ཁོ་རང་སྐད་འདྲ་མི་འདྲ་གླུ་འདྲ་ལེན་ཡོང་འདྲ་གང་ལྟར་ཅིག་སྒྲ་རྒྱག་ཡག་འདུག་དེ་ལ། མ་འམ་ཅི་ནི་གླུ་སྙན་ལེན་ཟེར། མ་འམ་ཅི་ཟེར་ཡག་གི་གླུ་མཁན་གྱི་ལྷ་ཡི་གླུ་མཁན་གྱི་རེད། མ་འམ་ཅི་ཟེར་དེ་ཚོ་གི་གླུ་ལེན་འོ་རེད། སྙན་པོ་ལེན་འོ་རེད་ལ་རེད། གླང་ཆེན་སྨྱོན་པའི་ཡང་དག་མཁན་ཟེར་ཁོ་རི་སྟོང་ས་སྟོང་ཡིན་དུས་གླང་ཆེན་དཔེ་མང་པོ་ཆང་གིས་སྨྱོས་བསྡད་པ་དེ་འདྲ་མང་པོ་ཡོད་རེད་ས་ཆ་དེ་རེད། རིག་འཛིན་གྲུབ་པའི་ཚོགས་རྣམས་ཀྱིས་ཟེར་རིག་པ་འཛིན་པ་ཟེར་ཏེ་གསང་སྔགས་ཀྱི་ནུས་པ་གྲུབ་ནས་གཅན་གཟན་དང་གླང་ཆེན་ལ་སོགས་པ་གདུག་པ་ཅན་དེ་ཚོ་ལ་སྐྲག་མི་དགོས་པར་ཕར་སེམས་ཀྱིས་ཟིན་གྱིས་བརླབས་ཐུབ་པ་གི་སྔགས་གྲུབ་སོང་བ་དང་སེམས་རྒྱུད་ལ་ད་ནི་ཏིང་ངེ་འཛིན་གྱི་ནུས་པ་ཐོབ་སོང་བ་དེ་ལས་རིག་པ་འཛིན་པ་ལ་རིག་སྔགས་འཛིན་པ་ལ་ར་དེའི་ཚོགས་རྣམས་ཀྱི་བསྡད་ས་རེད་ཟེར། ཚོགས་རྣམས་ཀྱང་དེ་ག་ནང་བཞིན་དྲི་ཟ་རྣམས་ཀྱི་གླུ་ལེན་འོ་རེད་ཟེར་དེ་རེད། དེས་མ་ཚད་པའི་ཐུབ་པ་འདོད་ཆགས་བྲལ་ན་ཐུབ་པ་ཟེར་ཡ་དེ་ཉན་རང་ལ་ལབ་པ་རེད། ཉན་རང་དེ་ནི་སྒོ་གསུམ་ཉེས་སྤྱོད་ལས་བསྡམས་ཐུབ་ར། དེ་ཐུབ་པ་དེ་འདོད་ཆགས་དང་བྲལ་བ་དང་འཁོར་བ་ཟ་བ་སྤངས་སོང་བ་དེ་ཚོ་ཡང་དབེན་པའི་གནས་སུ་ཉམས་ལེན་བྱེད་ལ་འགྲོ་ས་ཆ་ཞིག་རེད། དེ་ག་ནང་གི་བྱང་ཆུབ་སེམས་དཔའི་ཚོགས་གཞན་དག་དཔེ་མང་པོ་ཞིག་ཡོད་རེད། དེ་ག་དེ་བྱང་ཆུབ་སེམས་དཔའ་ས་10་པ་ལ་གནས་པ་རྣམས་ཡོད་རེད། ས་10་དབང་ཕྱུག་རྣམས་དང་ནི། འཕགས་མ་སྒྲོལ་མ་ལ་སོགས་པ་ལྷ་མོ་རྣམས་ཡང་ཡོད་རེད། ལྷ་མོ་ན་རིག་པ་རྒྱལ་མོ་ཟེར་ཏེ་དེ་ནས་འདི་རིག་སྔགས་གྲུབ་སོང་བ་གི་ལྷ་མོ་མང་པོ་ཡོད་རེད། སྟོང་རྣམས་ཀྱིས་རྟག་ཏུ་ལེགས་པར་བསྟེན་པའོ་དེ་ཡོད་རེད། དེ་ག་ནང་གི་ཁྲོ་བོའི་རྒྱལ་པོ་གི་ཚོགས་གཞན་དག་མང་པོ་ཡོད་རེད། ད་གཙོ་བོ་རྟ་མགྲིན་ཡོད་རེད་ཟེར། རྟ་མགྲིན་ལ་སོགས་ཀྱིས་བསྐོར་བ། དེ་ནས་དེ་ན་བཞུགས་བསྡད་པའི་གི་ལྷ་ཀླུ་ས་ཆེན་དེ་ན་བཞུགས་བསྡད་པའི་ལྷ་ཀླུ་དེ་ཚོ་ཐམས་ཅད་ཀྱིས་ག་རེའི་ལས་ཀ་བྱེད་དགོས་རེད་ཟེར་ན་སེམས་ཅན་ཀུན་ལ་ཕན་པར་བརྩོན་དགོས་རེད། རིས་སུ་མ་ཆད་པའི་འགྲོ་བ་ཡོངས་རྫོགས་ལ་གནས་སྐབས་དང་མཐར་ཐུག་གི་ཕན་བདེ་དེ་ཚོ་བརྩོན་པར་མཛད་དགོས་རེད། ད་དེའི་ནང་དེ་ནི་དངོས་གནས་ཡོང་མཁན་གཙོ་བོ་དེ་ག་རེད་ཟེར་ན་བཅོམ་ལྡན་འདས་སྤྱན་རས་གཟིགས། བཅོམ་ལྡན་འདས་ཟེར་ཡ་དེ་ནི་བཅོམ་ཟེར་ཡ་དེ་ག་དེ་ནི་བཅོམ་པ་ཟེར་ཉོན་མོངས་སྤང་བ་ལ་གོ། ལྡན་ཟེར་བ་དེ་ཡོན་ཏན་ལྡན་པ་ལ་གོ། འདས་ཟེར་བ་དེ་དེ་ནི་འཁོར་བ་གི་སྐྱོན་ལས་འདས་པ་ཆགས་ནས་གོ་ར་བ་དེ་སྤྱན་རས་གཟིགས་མཆོག་ཏུ་རེད། འདིའི་རྒྱུ་མཚན་ལ་བརྟེན་ནས་དཔལ་དང་ལྡན་པ་ཟེར་ནས་དཔལ་ཕུན་སུམ་ཚོགས་པ་ཡག་པོ་ཞེ་པོ་ཞིག་ཡོད་རེད་གསུངས། དེ་འདྲ་ཞིག་བཤད་པ་རེད། ད་འདི་གི་པོ་ཏཱ་ལ་དེ་དེ་ནི་ད་རྒྱ་གར་གི་མིང་རེད་བ། པོ་ཏཱ་ལ། པོ་ཏཱ་ལ་རྒྱ་གར་སྐད་རེད། རྒྱ་གར་སྐད་དེ་བོད་སྐད་ལ་ཚུར་བསྒྱུར་ཤོག་དུས་རི་བོ་གྲུ་འཛིན་ཟེར་བ་ཞིག་ལ་འགྱུར་བ་རེད་ཟེར་དེ་རེད། གྲུ་འཛིན་ཟེར་བ་འགྱུར་བ་རེད། ད་དེ་པོ་ཏཱ་ལ་དེ་རྒྱ་གར་ལྷོ་ཕྱོགས་ལ་ཡོད་རེད་ཟེར་བ་ཞིག་བཤད་ཡོད་རེད་ད། རྒྱ་གར་ལྷོ་ཕྱོགས་ག་ན་ཡོད་ད་ལྟ་ངེས་པ་ཅན་ཞིག་ནི་ཅག་དེ་ནི་ཤེས་མི་འདུག་ཅག་ཤེས་ཡ་ཅག་མི་འདུག་གང་ཡོད། དེ་ནི་ད་ལྟ་དེ། འཕགས་པ་ཀླུ་སྒྲུབ་བཞུགས་དུས་སུ་དཔལ་གྱི་རི་ཡོད་རེད་བ། དཔལ་གྱི་རི་ནས་ཕར་རིང་པོ་རང་འགྲོ་མི་དགོས་འདུག་ས་གནས་གཅིག་འགྲོ་ས་འདུག་པོ་ཏཱ་ལ་ཟེར་བའི་ས་གནས་ཤིག་འདུག་དེ་རེད། པོ་ཏཱ་ལ་ལབ་གི་འདུག་ད་ལྟ་མིང་ཁོ་རང་། ད་དེ་ང་ས་གནས་ཐོན་ས་སྤྱི་བཏང་རི་དང་བྲག་དང་ཤིང་དང་ཆུ་དང་དེ་འདྲ་འཐབ་བསྡད་ས་རེད་ཤག་དེ་ནས་ལྟད་མོ་ལྟ་ལ་འགྲོ་དེ་བྱེད་ཀྱི་དེ་འདུག་དེ་ན་བྲག་ཁུང་ཞིག་འདུག་བྲག་ཁུང་དེ་ད་ང་ཟུར་ཁ་གཅིག་རེད་མ་གཏོགས་རི་ཡོངས་རྫོགས་ལབ་ཡོད་མ་རེད། རི་དེ་རྒྱ་ཆེན་པོ་ཞིག་རེད་ཤག་པོ་དེ་རེད། བྲག་ཁུང་ཡོད་ས་ཞིག་ལ་འདུག་བྲག་ཁུང་ཡོད་ས་དེའི་ནང་ལོགས་ལྷ་ཞིག་འདུག་ཁོ་ཚོ་ལ་གང་རེད་ལབ་དུས་ཨིན་དྲ་རེད་ལབ་འདུག་ཨིན་དྲ་ཟེར་དུས་དབང་པོ་ལྷ་ཡི་དབང་པོ་བརྒྱ་བྱིན་རེད་ལབ་བསྡད་པ་ཞིག་དེ་འདྲའི་ཞིག་ལྷ་ཁང་ཡོད་ས་ཞིག་འདུག་དེ་ནང་འཛུལ་དུས་གནས་སྐབས་སུ་ཆུ་ཞིག་གཏོང་དགོས་འདུག་ཆུ་དེ་ང་ག་ད་ལག་པ་དེ་མ་ཟས་རང་ཟས་གཅིག་ཟས་འཐུང་ཡོད་མདོག་མདོག་ཁ་པོ་ཟེར་མ་རྫོགས་བཞག་པ་ཡིན་འཐུང་། རྣམ་རྟོག་ཕྲ་མོ་ཡོད་རེད། དེ་འདྲ་ཟེར་དེ་ས་ཆ་ཞིག་འདུག་དེ་ནས་མར་སོང་ནས་ཆུ་སྲིན་དང་འདྲ་མི་འདྲ་མང་པོ་ཡོད་རེད་ཟེར། ད་ང་སྔ་མ་དེ་བཞིན་སྲིད་དེ་བཞིན་ཟེར་ནས་ཅང་འགྱུར་བ་མེད་པའི་ཆོས་ཉིད་ནི་མ་རེད། སྔ་མ་ཡོད་ཚད་གང་ཡོད་དེ་ད་ལྟ་དེ་ཚོ་ལ་འདྲ་མི་འདྲ་ཡོད་རེད་ལབ་གོ་འདུག་ཕལ་ཆེར་དེ་ད་ཁོ་རང་ཚོ་རང་བཞིན་གྱི་སློབ་གསོ་རྒྱ་གར་སློབ་གསོ་ནས་རེད། བན་ལ་ན་པོ་ཏཱ་ལ་ལབ་བསྡད་གི་འདུག་དེ་མིན་འགྲོ་བསམ་བསམ་འདྲ་རེད་འདུག་ད་ལྟ་ན་བསྡད་དུ་ཡོད་དོ་རེད་ལབ་ར་ད། ད་དེ་ཡིན་དུས་ད་དེ་ཡིན་དུས་ད་དེ་འདི་ལ་སྣང་སྟངས་ཡང་སྣང་སྟངས་ཀྱི་སྐད་ཆ་རེད་བ་ད་དེ། དེ་ནས་དེ་ཡིན་དུས་ད་དེ་རི་དེ་ཚོ་ལ་དེ་ནས་སྣང་སྟངས་མ་འདྲ་བ་ཞིག་ཡོད་རེད་སོང་། སི་ཏུ་པཎ་ཆེན་གྱི་ལྔ་ལྡན་གྱི་ཉམས་ལེན་ཞིག་ཡོད་རེད། དེའི་ནང་ལོགས་ལ་བཤད་ཡོད་རེད། རི་དེ་ཚོ་ལ་ང་ཚོའི་ཀ་ནས་ས་རྡོ་སྤུངས་པའི་རི་བྲག་ཞིག་ལ་མཐོང་རེད། དེ་ན་གནས་སྡོད་མཁན་གྱི་གཞི་བདག་དེ་ཚོ་ཀ་ནས་ཁོ་རང་ཚོའི་གནས་སྡོད་པའི་ཕོ་བྲང་ཞིག་ལ་མཐོང་བ་རེད། དེ་ནས་ད་ག་ནང་བཞིན་ཡང་ཡི་དམ་གྱི་ལྷ་ཁང་གཞལ་ཡས་ཁང་ལ་མཐོང་གི་རེད། མཐོང་སྣང་མ་འདྲ་བ་ཟེར་ནས། དཔེར་ན་དེ་ནས་གངས་ཏི་སེ་འདྲ་པོ་ཞིག་ཡིན་ན་ཡང་ནས་ང་ཚོས་གངས་རི་ཞིག་ལ་མཐོང་བསྡད་ཀྱི་རེད། དེ་ནས་ཧིན་དུ་དེ་ཚོ་ནི་ལྷ་དབང་ཕྱུག་ཆེན་པོའི་བཞུགས་གནས་རེད་ལབ། ད་དེ་འགྲིག་རྒྱུ་རེད་བ། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། ཅན་དེ་དེ་ལྟ་བུ་དང་། ད་ག་ནང་བཞིན་ད་ནང་པའི་ནང་ན་དེ་འདྲ་བཤད་བསྡད་པ་ཡོད་རེད་དེ། རྗེ་བཙུན་མི་ལ་རས་པ་གིས་ནམ་མཁའ་ལ་འཕུར་ནས་ལྟ་བ་གནས་སྐབས་སུ་ལ་བདེ་མཆོག་གི་ལྷ་64་དཀྱིལ་འཁོར་དུ་ལྷ་སྤུངས་ནས་བཞུགས་བསྡད་པ་ཞིག་མཐོང་རེད་བ། ད་དེ་འདྲའི་ཞིག་ཟེར་ཏེ་དེ་མཐོང་སྣང་མ་འདྲ་མ་འདྲ་བ་ཞིག་མཐོང་དུས། པོ་ཏཱ་ལ་ཡང་དེ་རེད། ང་ཚོས་ས་རྡོ་རི་བྲག་ལ་མཐོང་ནས་ཁོ་ཚོས་ཞིང་ཁམས་ལ་མཐོང་ནས། དེ་འདྲའི་ཞིག་མཐོང་སྣང་མ་འདྲ་བ་ཞིག་ནས་མཐོང་འགྲོ་རེད། དེ་ཡང་མཐོང་སྟངས་དེ་ཉིད་ལས་རྗེ་བཙུན་མི་ལ་གཡག་ར་ནང་འཛུལ་བ་ནང་བཞིན། ང་ཚོ་ཆུང་ཆུང་མཐོང་ན་ཡང་ཁོ་ཚོ་ལ་ཆེན་པོ་འདྲ་ཆགས། ང་ཚོས་ཐུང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 ་མཐོང་ན་ཁོ་ཚོ་ལ་རིང་པོ་འདྲ་བོ་ཆགས། དེ་མཐོང་སྣང་མ་འདྲ་མ་འདྲ་བ་ཞིག་འདྲའི་ཞིག་ད་མཐོང་འགྲོ་བ་དེ་ཆགས་ཡོད་རེད། ཨོ་དེ་ནས་ཞེས་དེ་འདྲ་སོགས་དུ་གནས་མཆོག་ཁྱད་པར་ཅན་དེ་ན་ལ་བཞུགས་ནས། དེ་ནས་ལྷ་དང་ཀླུ་དང་ལྷ་མ་ཡིན་ད་འགྲོ་བ་རིས་མེད་པ་རེད། ལ་སོགས་པ་འགྲོ་བ་གྲངས་མེད་པའི་ཕན་བདེ་དོན་རྒྱ་ཆེན་པོ་སྒྲུབ་ཀྱིན་བཞུགས་ཡོད་རེད། དེ་མ་གཏོགས་སྔ་མོའི་ལོ་རྒྱུས་ཙམ་མ་ཡིན་པ་ད་ལྟ་བཞུགས་རེད་ཟེར། ཡེ་ནས་ཡོད་ཚད་དེ་ང་ཚོས་ཀྱང་མཐོང་གི་མ་རེད་བ། དེ་མ་མཐོང་བ་ཙམ་གྱིས་མེད་པ་མ་རེད། ཡེ་ནས་ཡོད་རེད་ཟེར་ཚད་ད་ཡོད་པ་བདེན་པ་མ་རེད། དེ་ནི་ས་བཅད་གསུམ་མོ་ར། སྒྲོལ་མའི་ལོ་རྒྱུས། རྒྱུད་ཀྱི་ཚིག་དོན། ཉམས་ལེན་ས་ཚར་ཟེར་བ་ཞིག་འདི་དེ་ནང་ནས་ནི་ད་དང་པོ་དེ་ཞུས་གྲུབ་ནས། གཉིས་པ་རྒྱུད་ཀྱི་ཚིག་དོན་ལ་གཉིས། བསྟོད་པ་དང་ཕན་ཡོན་ནོ། དང་པོ་ལ་ཚིགས་བཅད་21། ཚིགས་བཅད་21་ཡོད་རེད་བ། དེ་ནས་དང་པོ་ནས་ཟེར། དེ་ཟེར་ད་འདི། དང་པོ་ང་ཚོས་བྲིས་ར། བྲིས་པ་ར། བྲིས་ནས་སྐབས་སུ་ལ་ཡ་ད་ཅི་གོང་ནས་ཞུས་པ་ནང་བཞིན་གོ་བདེ་བོ་ཞིག་ལ་བསམ་བློ་བཏང་ཡོད་ར། གོ་བདེ་ཞིག་ལ་དོན་དག་དེ་ནས་ད་ད་ལྟ་ང་ཚོ་བཤད་གི་ར། བཤད་གི་གནས་སྐབས་སུ་ལ་ཡ་གོ་བདེ་ཐབས་གཙོ་འདོན་ཟེར་ནས་བཤད་ཤོག་ཡིན་ན། གོ་བདེ་བོ་ནི་ཟེར། གང་ཡིན་ཟེར་ཏེ་དེ་གི་ཁོ་རང་གནད་དོན་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁོ་རང་གནད་དོན་དེ་ཤེས་ཚར་ན་དེ་གཞན་དག་དེ་དང་འབྲེལ་བའི་གི་གནས་ཚུལ་དེ་ཚོ་ཐམས་ཅད་ག་ལེ་ག་ལེ་ཁོ་རྗེས་མ་ཤེས་གཙོ་བོ་ར་གཞན་དག་ནས་ཤེས་འགྲོ་གི་རེད། ཁོ་དམིགས་བསལ་དེ་ཤེས་ཚར་བ་ཡིན་ན་ཡང་དེ་ལ་ཅིག་ཉག་སེ་ཉུག་སེ་མང་པོ་ནས་བཤད་བསྡད་ཡིན་ནས་ཁོ་བདེ་བོ་མི་འདུག་བ། ཨོ་དེ་ནི་དེ་ནས་ང་ཚོས་གོ་བདེ་བོ་ཞིག་ནས་ད་བཤད་འགྲོ་ཡིན་འོ། ས་མཚར་སྒྲོལ་མ་མྱུར་མ་དཔལ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་ཟིལ་པ་ལས་ནི་བྱུང་མ། ཞེས་མིང་བཏགས་རེད། ད་འདི་གསུང་སྟངས་ཀྱི་སྐོར་ནས་འགྲིག་འདུག་བ། འདི་ད་ལྟ་འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་ཟིལ་པ་ལས་ནི་བྱུང་མ་ཞེས་འདུག་ད་ཅི་དེ་ནས་ཐོག་ལས་བྱུང་མ་ཟེར་བ་ལོ་རྒྱུས་ནང་འདི་ནས་བཤད་སོང་བ། ཞལ་ལས་བྱུང་། ད་འདི་ཚོ་ད་བསམ་གྱིས་མི་ཁྱབ་པ་རེད་ད། སྣང་སྟངས་ལ་འདྲ་མི་འདྲ་གཉིས་དེ་སྣང་ནས་ཁོ། འདྲ་མི་འདྲ་གཉིས་དེ་སྣང་འགྲོ་བ་རེད། ག་རེ་ཡིན་ནའི་འགྲིག་གི་རེད་ཁོ། ད་ལྟ་ཏི་ཤྲི་པས་དེ་ནས་མགུར་སྨྱོན་མ་ཟེར་ནས་ཡང་འདྲ། ད་ལྟ་བསྟན་བཅོས་རིན་ཆེན་ཀུན་འདུས་ནང་ལོགས་ནས་ཀྱང་དེ་ནས་ཡོང་འགྱུར་བསམ་གྱིས་མི་ཁྱབ་པ་ཆེན་པོ་གསུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་གྱི་དོན་དུ་སྐྱེ་བའི་རྣམ་འཕྲུལ་བསྒྱུར་ཡོང་པའི་གནས་སྐབས་སུ་ལ། དེ་ང་ཚོས་བསམ་གྱིས་མི་ཁྱབ་པ་གི་སྐྱེ་བའི་རྣམ་འཕྲུལ་དུ་གཏོང་གི་རེད། འཆི་གི་མ་རེད་གསུངས་ནས་བཤད་མཛད་འདུག་བ། དེ་ཡིན་དུས་ད་ད་ལྟ་འདིའི་ནང་ལོགས་ནས་སྟོན་ཡག་དེ་ཡང་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡག་རེད། སྣང་སྟངས་མ་འདྲ་བ་བཏང་སྟེ་དེ་འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ལས་ཟེར་ཆོག་ཟེར་ཏེ། ཨོ་ཞེས་པ་སྟེ། ད་འདི་ཚིག་འགྲེལ་སྟེང་ནས་རྩ་བ་དེ་ན་ནི་འགྲེལ་བཤད་རྒྱག་མ་དགོས་པ་ཟེར། འགྲེལ་བ་སྟེང་ནས་རྒྱབ་སོང་བ་ཡིན་ན། དེ་ནི་ད་ལྟ་འགྲིག་ས་རེད། ད་འདི་རྩ་བ་དེ་བཞག་རེད་ངས། ཁ་ཤས་རྩ་བ་བཞག་ཡོད་རེད། ཁ་ཤས་བཞག་ཡོད་མ་རེད། མང་ཆེ་ལ་བཞག་ཡོད་རེད། རྩ་བ་མ་བཞག་པ་དེ། ཏི་ཤྲི་པའི་མགུར་འགྲེལ་དེ་ལ་རྩ་བ་དེ་བཞག་ལོགས་ཀ་ལ་མ་བཞག་རེད་བ། འདི་ཚོ་ལོགས་ཀ་ལ་བཞག་པ་རེད། འདི་ཚོ་ལོགས་ཀ་ལ་བཞག་དགོས་པའི་རྒྱུ་མཚན་དེ་དེ་ནི་གོ་བདེ་བ་ཆེད་དུ། ཚིག་མང་པོ་བཤད་ན་ཚིག་ཚོགས་མང་པོ་བཤད་ན་ཆགས་འགྲོ་གི་མ་རེད། གོ་བདེ་བོ་ཡོང་ཡག་གི་ཆེད་དུ། རྩ་བ་དེ་ང་རང་འདོན་ཡག་དེ་བཞག་ད་དེ་ལ་ག་འདྲ་འགྲེལ་འདུག་ཅིག་བལྟས་ན་དེ་ནི་གོ་བདེ་བོ་ཞིག་ཆགས་གི་ར། དེའི་ཆེད་དུ་བཞག་པ་རེད། དེ་རེད། ཞེས་པ་སྟེ། འཇིག་རྟེན་གསུམ་མགོན་རྣམས་ཟེར། འཇིག་རྟེན་གསུམ་མགོན་ཟེར་ཏེ་འཇིག་རྟེན་གསུམ་ཟེར་ཏེ་ད་རྒྱ་གར་གྱི་བཤད་སྟངས་རེད། ས་འོག་ས་སྟེང་ས་བླ་ཟེར། འགྲོ་བ་རིགས་དྲུག་དེ་འཇིག་རྟེན་གསུམ་ཟེར་དེ་རེད། དེ་ཡོངས་རྫོགས་ཀྱི་མགོན་སྐྱོབ་ཟེར་མཁན་རེད་ལ། དེ་འཇིག་རྟེན་གསུམ་མགོན་ཟེར་མིང་བཏགས་ན་འགྲིག་གི་རེད། དོན་དུ་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་དེ་ད་ཁ་ཟེར། ཆུ་སྐྱེས་པདྨ་ཟེར་ཡ་དེ་དེ་ནི། ཞལ་དེ་ཆུ་སྐྱེས་པདྨའི་གཟུགས་སུ་བཀོད། དཔེ་རྒྱན་བཀོད་རོ། གེ་སར་ཟིལ་པ་ལས་བྱུང་ཞིང་། བྱུང་ཞིང་ཟེར། དེ་ནས་བརྩེ་བ་སྙིང་རྗེ་ཆེན་པོས་སེམས་ཅན་གྱི་དོན་མྱུར་དུ་མཛད་པ་ཟེར། རེད་བ། མྱུར་དུ་མཛད་པ་དང་། དེ་ནས་འཇིགས་པ་ཐམས་ཅད་ལས་ཟེར་དུས་གནས་སྐབས་དང་མཐར་ཐུག་དང་། ད་ག་ནང་བཞིན་གནས་སྐབས་མཐར་ཐུག་མ་ཟེར་ན་ཡང་ཡང་འདི་འཇིགས་པ་དེ། དེ་ནས་འཇིགས་པ་ལ་འཇིགས་པ་ཆེན་པོ་བརྒྱད་དང་16་ལ་སོགས་པ། མེ་ཆུ་གནོད་སྦྱིན་སྲིན་པོ་ལ་སོགས་པ་འཇིགས་པ་བཤད་ཡོད་རེད། ད་དེ་ཡོངས་རྫོགས་ལས་སྐྱོབ་དགོས་རེད་བ། དེ་འདི་འཇིགས་པ་ཐམས་ཅད་ལས་སྐྱོབ་པར་སྐྱོབ་ཐུབ་པ། སྡུག་བསྔལ་དེ་ལས་བྲལ་བ་ཟེར་ནས་མེད་པར་བྱེད་ཐུབ་པའི་ནུས་པ་ཡོད་རེད་དེ། ཐམས་ཅད་ལས་སྐྱོབ་པར་དཔའ་བོ་ནུས་མཐུ། ནུས་མཐུ་ཡོད། ད་དེ་ཐོགས་པ་མེད་པ་དང་ཟེར་ཏེ། ཐོགས་པ་མེད་པ་ཟེར་ཡ་དེ་ཁ་ཤས་ལ་སྒྲུབ་ཐུབ། ཁ་ཤས་ལ་སྒྲུབ་མི་ཐུབ། ནུས་པ་ཡོད་རེད། དཔེར་རྒྱལ་ཁབ་དེ་ཚོའི་ནུས་པ་ཡིན་ན་ཡང་ཁ་ཤས་ལ་འགྲོ། ཁ་ཤས་ལ་མི་འགྲོ། སྲིད་གཞུང་གི་ནུས་པ་ཡིན་ན་ཡང་མི་མང་ཕལ་ཆེ་བ་ལ་ནུས་པ་དེ་འགྲོ། ཇག་པ་ཇག་གོ་དེ་ཚོ་ལ་ཡང་སྲིད་གཞུང་གི་ནུས་པ་འགྲོ་གི་མི་འདུག་བ། དེ་ཚོ་ཐོགས་འདུག་ཐོགས། ང་ཚོས་ཐོགས་ཐོགས་ལབ་ར། ཡིག་གཟུགས་དེ་ཐོགས་རེད། དེ་འདྲ་ལྟ་བུ་མ་ཡིན་པ་ཚང་མ་ཞི་རྒྱས་དབང་དྲག་གི་ནུས་པ་གང་འདྲ་ཞིག་འཇོག་དགོས་ན་ཡང་ཞི་རྒྱས་དབང་དྲག་གི་ནུས་པ་ད་ག་ནང་བཞིན་ཐོགས་པ་མེད་པ་འཇོག་ཐུབ་པ་རེད་ཟེར། ཐོགས་པ་མེད་པ་དང་། ཐུབ་པ་མེད་དེ་ནུས་པ་དེ་སྐད་ཆ་བཤད་འདུག་བ། ད་དེ་ནས་འདི་མཁྱེན་པའི་ཚུལ་བཤད་དུས་ཇི་ལྟ་ཟེར་དུས། ཇི་ལྟ་བ་ཟེར་ཡག་དེ་དངོས་ཡོད་གནས་ཚུལ་ལ་རེད། དངོས་ཡོད་གནས་ཚུལ་ཟེར་དུས་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ཟབ་མོ་སྟོང་པ་ཉིད་རེད་བ། སྟོང་པ་ཉིད་ལ་གོ་དགོས་རེད། ཇི་སྙེད་པ་ཟེར་ཡག་དེ་ག་ཚད་ཡོད་ཡོད་ལབ་ར། ག་ཚད་ཡོད་ཡོད་ཟེར་ཡག་དེ་ཀུན་རྫོབ་ཀྱི་བདེན་པའི་རྣམ་གཞག་སྣང་བ་གི་ཆ། ཀུན་རྫོབ་ཀྱི་སྣང་བ་ལ་ག་འདྲ་མི་འདྲ་མང་པོ། དེ་ནས་དཔེར་ན་འགྲོ་བ་གི་རིགས་དྲུག་ལ་བསམ་བློ་བཏང་བ་ཡིན་ན་ཡང་དེ་དམྱལ་བ་ལ་དམྱལ་བའི་སྣང་ཚུལ། ཡི་དྭགས་ལ་ཡི་དྭགས་ཀྱི་སྣང་ཚུལ། དུད་འགྲོ་ལ་དུད་འགྲོའི་སྣང་ཚུལ། མི་ལ་མིའི་སྣང་ཚུལ། ད་ག་ནང་བཞིན་གྱི་དེ་ནས་ལྷ་ལྷ་མིན་དེ་ཚོ་ལ་ཡང་སྣང་ཚུལ་མང་དྲགས་མང་དྲགས་ཡོད་རེད་བ། འོ་དེ་ཇི་སྙེད་རེད། དེ་ཇི་སྙེད་ཀྱི་ཆོས་རྣམས་ཡེ་ཤེས་ཀྱི་སྤྱན་གློག་དང་འདྲ་བས་ཟེར་ཏེ། དེ་ཤེས་པར་བྱེད་པ་ལ་ཡང་དེ་ནས་འབད་བརྩོན་མང་པོ་བྱས་ནས་སྦྱང་འདོན་མི་དགོས་པ། སྐད་ཅིག་མ་གཅིག་གིས་ཤེས་ཐུབ་ཀྱི་རེད་ལ། ཡེ་ཤེས་སྤྱན་གློག་དང་འདྲ་བ་ཟེར། གློག་ཁྲ་ལམ་ལམ་འཁྱུག་འདུག་གསལ་ཆ་འཆར་ཟེར་གི་རེད། དེ་ག་ནང་གི་སྐད་ཅིག་མ་གཅིག་ལ་ཤེས་སུ་ཆོས་ཐམས་ཅད་མཁྱེན་ཐུབ་ཀྱི་རེད་གསུངས་འདུག་གི་འདྲ་བའི་སྐད་ཅིག་མ་གཅིག་ལ་མཁྱེན་པ་དེ། དོན་དག་འོ་དེ་མཁྱེན་པའི་ཡོན་ཏན། ནུས་པའི་ཡོན་ཏན། བརྩེ་བའི་ཡོན་ཏན། མཁྱེན་བརྩེ་ནུས་གསུམ་ཟེར་ཡ་དེ་རེད་བ། ད་མཁྱེན་བརྩེ་ནུས་གསུམ་ཟེར་ཡ་འདི་དེ་ནི་ལྷ་ཡི་གི་ནུས་པ་ད་མཐར་ཕྱིན་རེད་ལབ་ན་ཡང་འདྲ། དེ་ནི་སྟོན་པ་སངས་རྒྱས་ཀྱི་ནུས་པ་ཕུན་སུམ་ཚོགས་པ་དེ་འདི་རེད། རེད་དེ་རེད། དེ་ནས་དཔེར་ན་ཡེ་ཤུ་གི་སྟོན་པ་དང་། དེ་ག་ནང་བཞིན་གྱི་ཁ་ཆེ་གི་སྟོན་པ་ལ་སོགས་པ་འདྲ་བོ་དང་། ཧིན་དུ་གི་སྟོན་པ་འདྲ་བོ་དེ་ཚོ་ཡིན་ན་སྟོན་པ་ཡང་དག་མ་རེད་ང་ཚོས་ལབ་དགོས་ར་ད། སྟོན་པ་ཡང་དག་ཡིན་མ་རེད་ཟེར་ཡག་གི་རྒྱུ་མཚན་དེ་ཉིད་ལ་ངས་ཆོས་ལུགས་ཤེས་མཁན་མ་རེད་ཟེར་བ་ཙམ་གྱིས་གོ་ཆོད་པོ་མ་རེད། ད་ལྐུགས་པ་སྐད་ཆ་ཞེན་ཁོག་སྐད་ཆ་ར། ད་འདི་རྒྱུ་མཚན་འདི་གོ་རེད། མཁྱེན་བརྩེ་ནུས་པའི་ཡོན་ཏན་ཟེར་ཡག་དེ་རེད་ད། རེད། དེ་ཡོད་མེད་སྐད་ཆ་རེད། མཁྱེན་པ་མཐར་ཕྱིན་པ་ཞིག་དང་བརྩེ་བ་མཐར་ཕྱིན་པ་ཞིག་དང་ནུས་པ་མཐར་ཕྱིན་པ་ཞིག་དགོས་རེད་བ་ད། གང་ཡིན་ཟེར་དུས་མཁྱེན་པ་མཐར་ཕྱིན་པ་ཞིག་མེད་པ་ཡིན་ན་མི་ལ་ལམ་སྟོན་ཟེར་གྱི་དེ་གི་ཡག་ག་ཟེར་གྱི་ཡོད་དང་སྡུག་ག་ཟེར་གྱི་ཡོད་རྩ་བ་ཉིད་ནས་ཧ་གོ་གི་མ་རེད། གོ་དེ་རེད། ཕན་བཏགས་གོ་ཟེར་ན་དེ་ཕན་བཏགས་གོ་ཟེར་གནོད་བྱེད་ཀྱི་ཡོད་གང་ཧ་གོ་རེད། ཨ་མ་གི་སྤུ་གུ་ལ་དཔེ་བརྩེ་བ་ཡོད་དེ་འདི་ས་ཆ་ག་ཤེད་ལ་བཏང་ཡང་ཆེག་རེད་འགྲོ་ས་རེད། ང་རང་མེད་གི་རིག་ས་འདི་ན་བཞག་བསྡད་གི་ཡིན་ལབ་ནས། སེམས་ཅན་བཟོ་སྐྱོང་འདི་ཅི་ར་སི་བཅུག་ནས་དེ་ནས་བཞག་བསྡད་ཡོད་ད་ར་དེ་ནས། དེ་ཤེས་འདུག་ཁ་སང་དེ་ནས་མདོ་སྒྲོན་ཟེར་བ་ཞིག་ཨ་མ་རྒན་མོ་ཞིག་རྡ་རམ་ས་ལ་བསྡད་དེ་གི་མོ་ལ་སྐད་ཆ་བཤད་པའི་གནས་སྐབས་སུ་ལ། སྤྱིར་བཏང་ཁོ་རང་ཚོ་དུད་ཚང་དེ་དུད་ཚང་ཡག་པོ་རེད་ཟེར། དུད་ཚང་ཡག་པོ་ཡིན་དུས་མོ་བུ་མོ་ཡིན་དུས་བུ་མོ་བརྩེ་བ་ཆེན་པོ་ཞིག་རེད་ཟེར་ཕ་མ་གི། དེ་ན་ཨ་མ་གི་དཔེ་མི་སྲིད་བརྩེ་བ་ཆེན་པོ་རེད་ཟེར། ཨ་མ་གི་དཔེ་མི་སྲིད་བརྩེ་བ་ཆེན་པོ་ཡིན་དུས་དེ་ནས་འདྲ་མི་འདྲ་སློབ་སྦྱོང་ཡང་བྱེད་ས་ལ་ཡང་མ་བཅུག་དེ་ག་ནང་བཞིན་གྱི་གཞན་དག་མནའ་མ་ལ་ཡང་ཅག་སྤྲད་ཡོད་ས་མ་རེད། མ་སྤྲད། ད་ང་རང་ལྟ་སྲིད་ལ་ཉར་འདུག་གོ་ཟེར་ནས་ཉར་བསྡད་པ་རེད་ཟེར། མོ་རང་ལབ་པ་འདུག་བརྩེ་བ་ཆེ་ཐག་ཆོད་ནས་ཉར་བསྡད་པ་རེད་ཟེར། དེ་ནས་རྗེས་མ་ཕ་མ་ཤི་བའི་གནས་སྐབས་སུ་ལ་དེ་ནས་གང་གང་མེད་པ་ཆགས། ནམ་ཞིག་ཤི་འགྲོ་གི་རེད། དེ་ནས་རྗེས་མ་སྤུ་གུ་ཕ་གཞན་དག་ཡིན་མཁན་སྤུ་གུ་འགྲོ་ཅིག་ད་དེ་ཚོ་ལ་ཡོན་ཏན་ཞིག་མེད་ནས་རྩ་བ་ནས་འགྲིག་ས་མ་རེད་བསམ་ནས་ཡོངས་རྫོགས་རྩ་མེད་བཏང་ནས་དེ་ནས་རྡ་རམ་ས་ལ་ལ་དེ་ནས་ཡ་སྤུ་གུ་སློབ་སྦྱོང་ཆེད་སླེབས་ཡོང་བ་ཡིན། ཤེས་ཡ་འདོད་ན་མོ་ལ་ཕ་མ་གི་བརྩེ་བ་ཆེ་ཐག་ཆོད་ནས་དེ་ནས་འདས་སུ་གང་ཟེར་ན་བརྩེ་བ་ཡོད་རེད་དེ་མཁྱེན་པ་ཡོད་མ་རེད། དེ་རེད་ད། ཤེས་གི་ཡོད་མ་རེད། ལམ་སྟོན་ཟིན་ཤེས་གི་ཡོད་མ་རེད། དེ་རེད་ད། དེ་རེད། ད་དེ་འདི་ད་ག་ནང་བཞིན་གི་ད་མཁྱེན་པ་ཡོད་ནི་ཤེས་པ་ཡོད་ནི་ཕན་གི་མ་རེད། བརྩེ་བ་མེད་ནི་སློབ་རོགས་བྱེད་གི་མ་རེད་བ། རེད་བ། ཅག་མི་ཤེས་མཁན་དེ་ཚོས་སློབ་བསྡད་རོགས་བྱེད་གི་མི་འདུག་བ། དེའི་རྒྱུ་མཚན་དེ་ནི་དགེ་རྒན་ལ་གླ་ཕོགས་ཆེན་པོ་གང་དུ་རྒྱག་དགོས་ཡོད་བ། རྒྱ་གར་ནང་ལོགས་ནས་ཕལ་ཆེར་དེ་འཛམ་བུ་གླིང་དེ་ཡིན་པ་དང་རྒྱ་གར་ནང་ལོགས་ནས་དེང་སང་འདུག་རེད། ད་ག་ནང་གི་བཙན་བྱོལ་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་ནས་དགེ་རྒན་དེ་ཤི་ད་ནི་སློབ་ཡོན་ཆེ་ཤོས་བྱེད་ཀྱི་འདུག་བ། ད་སློབ་ཡོན་ཆེ་ཤོས་གླ་རིན་ཆེ་ཤོས་བྱེད་ཀྱི་འདུག་བ་རེད། དེ་རེད་ད། གང་ཡིན་ཟེར་ན་བརྩེ་བ་མེད་དུས་ཤེས་ཤོག་ཅིག་ཤེས་ཤོག་རེད། ཚང་མ་དང་ཐམས་ཅད་མཁྱེན་པ་དང་མ་རེད་དེ་ཅིག་ཤེས་ཤོག་རེད། གང་ཤེས་པ་དེ་སློབ་རོགས་བྱེད་དགོས་མ་རེད། དེ་རེད་ད། བརྩེ་བ་མེད་ནས་མི་སློབ་ར། གནས་སྟངས་ཤེས་མཁན་མང་པོ་རེད། གནས་སྟངས་ཤེས་མཁན་དེ་ཚོ་སློབ་རོགས་མ་ཟེར། དེ་ནས་སྐད་ཆ་མང་པོ་དེ་ནས་བཤད་ཡ་འདུག་བ། ལོ་རྒྱུས་ད་ཚང་མ་དེ་ང་ཚོ་ཚང་མ་ཉམས་མྱོང་ཡོད་རེད་ཁོ། དེ་རེད་དེ་རེད་ཅིག། ད་གལ་སྲིད་ཀྱང་ཤེས་ཡ་ཤེས་བརྩེ་བ་ཡ་ཡོད་ནས་ནུས་པ་མེད་ན་ཅི་ཟིན་འདི་ཟིན་གང་གང་ཡོད་མ་རེད་བ་ད། རེད། དཔེར་ན་ང་འདྲ་བོ་ཡིན་ན་ཅིག་ཕ་མ་ལ་འདི་འདྲ་འདི་འདྲ་དགོས་ས་རེད་བསམ་བསམ་ཤེས་གི་ཡོད་རེད། བརྩེ་བ་ཡང་ཡ་རེད། ཚང་མ་རེད་འདུག་ཡིན་ནའི་ནུས་པ་མེད་དུས་ཅི་ཟིན་འདི་ཟིན་བྱ་བ་མ་རེད། ཕ་མ་ཤི་བསྡད་ན་བསྡད་ཡ་བསྡད་ཡ་མ་ན། ནུས་པ་མེད་ནས་ཅི་ཟིན་འདི་ཟིན་བྱ་མི་འདུག་བ་དེ། ཁ་སང་རྒྱ་དཔེར་ན་བལ་ཡུལ་ལ་ད་ཁ་སང་ད་ལྟ་ས་ཡོམ་རྒྱག་གི་འདུག་རེད། དེའི་གནས་སྐབས་སུ་ལ་ཁང་པ་ཞིག་ཡོང་གི་འདུག་བ་མཐོང་། ཁང་པ་ཞབས་ལ་དེའི་ང་རང་གི་དེ་སླེབས་འགྲོ་དང་སླེབས་ད་ནི་མ་གནས་འགྲོ་འདུག་བ་མཐོང་། ཚང་མ་མཐོང་ནས་སོ་སོ་ནུས་པ་མེད་དུས་སོ་སོ་འདི་ནས་གསོད་གྲབས་ཟིན་དུས་སྐྱོབ་ཐུབ་གི་མ་རེད། གང་ནས་ནུས་པ་ཡོད་མ་རེད་བ་དེ། མཁྱེན་བརྩེ་དེ་ཅིག་གང་ལ་གང་འཚམ་ཡིན་ད་ཡོད་པ་བ་འདི་བསམ་ད་ནུས་པ་ཡོད་དགོས་རེད་ད་དེ་རེད། ཨ་ནི་དེ་ནས་ད་ལྟ་སྟོན་པ་གཞན་དག་དེ་ཡོད་མ་རེད་ཟེར་མཁྱེན་བརྩེ་ཡང་དག་ཡོད་མ་རེད་ཟེར་དེ་རེད། དེ་ང་ཚོའི་གི་སྟོན་པ་དང་སྟོན་པ་ཡང་དག་རེད་ཟེར་བའི་ནང་གི་མཁྱེན་པའི་གི་ཆ་ནས་སྒྲིབ་པ་ཡོངས་རྫོགས་སྤངས་སོང་བའི་གི་ཆོས་ཐམས་ཅད་མཁྱེན་པ་རེད་བ། བརྩེ་བའི་གི་ཆ་ནས་བདག་ལས་གཞན་གཅེས་ཀྱི་བློ་གོམས་ནས་ང་ཚོ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡིན་དུས་ནས་བརྩེ་བ་འགོ་བཟུང་ཡིན་མ་རེད་དེ། དེ་ནས་བདག་གཞན་མཉམ་པ་བདག་གཞན་བརྗེ་བ་ཟེར་ཡ་དེ་ཆགས་འགྲོ་གི་རེད་བ་ད། དེ་འདྲའི་མཐར་ཟིན་པ་རེད་བ་བརྩེ་བ། དེ་ནས་ནུས་པའི་གི་ཆ་ནས་ཡང་དེ་ཡང་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ནུས་པ་དཔེ་དྲང་མོ་བཤད་བསྡད་ཡ་ཡོད་པ་དེ་རེད། འོ་དེ་ནི་ནུས་པ་ཕུལ་བྱུང་མངའ་བ། མཁྱེན་བརྩེ་ནུས་པའི་ཡོན་ཏན་ཕུལ་དུ་བྱུང་བ་ཞེས་རྗེ་བཙུན་སྒྲོལ་མ་ལ་མངའ་ཡོད་རེད་ཟེར། ད་མཐར་ཟིན་པར་ཟེར་བ་ལ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་དང་མཐར་ཟིན་པ་ཆགས་ཀྱི་ཕུལ་བྱུང་། དེ་དག་གིས། ཡང་མཁྱེན་བརྩེ་ནུས་པ་དེ་དེ་ནས་འདི་སངས་རྒྱས་བྱང་ཆུབ་སེམས་དཔའ་ཡིན་གཞན་དོན་གྱི་རེད། མ་གཏོགས་ང་རང་གི་ཆེད་དུ་མ་རེད་བ། ད་དཔོན་པོ་དེ་ཚོ་ལ་རྒྱུ་དཔལ་འབྱོར་ཡོད་པ་དང་དབང་ཚད་དང་ཤེས་ཡོན་ནུས་པ་དེ་སོ་སོ་གོང་དུ་བཀུར་ཡག་རེད་བ། དེ་འདྲ་མ་ཡིན་པ། དེ་སངས་རྒྱས་དེ་དག་གིས་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཕྲིན་ལས་ཁྱད་པར་ཅན་གྱི་ལྷ་མོ་དེ་ལ་ཕྱག་འཚལ་ལོ་ཟེར་བ་ཞིག་གོ་དགོས་ཡོད་རེད་ཟེར། ཚིག་རྐང་དང་པོ་དེ་ལ། ད་ཕྱག་འཚལ་ལོ་ཟེར་ཡ་དེ་ཕྱག་གི་ངོ་བོ་ནི་སྒོ་གསུམ་འདུད་པ་རེད་ཟེར། གོ་ཤ་བདེན་པ་བཤད་ན་ཕྱག་འཚལ་ཟེར་ཡ་དེ། ཕྱག་འཚལ་སྟངས་ནི་རྣམ་པ་མ་འདྲ་བ་མང་པོ་འདུག་ང་ཚོ་བརྐྱང་ཕྱག་ཟེར་བ་དང་བསྐུམ་ཕྱག་ཟེར་གང་འདྲ་བོ་དང་། དེ་ཕྱག་འཚལ་སྟངས་ལ་དཔྱད་ན་མ་འདྲ་བ་འདུག་དེ་ནི་བརྗིད་པ་ལ་འཇུག་པ་ཕྱག་ཟེར་བ་འདྲ་བོ་ཡོད་རེད་ཟེར། ཡེ་ཤུ་ལ་ཕྱག་འཚལ་སྟངས་གཅིག་ཁ་ཆེ་ལ་འཚལ་སྟངས་གཅིག་འདུག་ཆོས་བརྒྱུད་སོ་སོ་དང་མ་འདྲ་བ་མ་འདྲ་བ། སེམས་ཅན་དེ་ཚོ་ག་ཡ་ཕྱག་འཚལ་གི་རེད་ལབ་འདུག་བ། སེང་གེ་དེ་ཚོ་ཕོ་མོ་ངར་ཉོ་རྒྱོག་ཡོང་པའི་གནས་སྐབས་སུ་ལ་དེ། མ་ཐང་ལ་གཟུགས་པོ་ཐང་ལ་གཡུག་རྔ་མ་གཡུག་མགོ་གོག་ཆུང་གི་བྱེད་ཀྱི་རེད། ད་དེ་ཚོ་ཕྱག་འཚལ་བ་གུས་འདུད་བྱེད་དགོས་རེད། ད་བདེན་པ་ཟེར་ན་དེ་རེད། ད་གུས་འདུད་བྱེད་དགོས་རེད་དེ། སྒོ་གསུམ་འདུད་པ་ཟེར་ལུས་ངག་ཡིད་གསུམ་འདུད་པ་དེ་དོན་དག་པོ་དེ་ང་རྒྱལ་སྤངས་པ་མཚོན་དགོས་རེད། སྤངས་པ་མཚོན་པའི་ཆེད་ཡིན་ཞེས། ད་ཕྱག་གི་ངོ་བོ་དེ་འདི་ནས་མ་གཏོགས་བཤད་ཡོད་མ་རེད། ཕྱག་ཟེར་བ་ཞིག་21ཡོད་པའི་ནང་ལོགས་ནས་འོག་མ་དེ་ཚོ་ཡང་ད་འདི་ཤེས་དགོས་ཟེར། ངོ་བོ་ནི་སྒོ་གསུམ་འདུད་པ་རེད། ང་རྒྱལ་སྤངས་པ་དེ་མཚོན་ངོ་བོ་རེད། ཕྱག་གཞན་དག་ཐམས་ཅད་དེ་བཞིན་དུ་ཤེས་པར་གྱིས། འོག་མ་རྣམས་ཀྱང་འདིས་ཤེས་པར་བྱའོ། ད་ཤོ་ལོ་ཀ་21ཡོད་པ་ནས་དང་པོ་དེ་སོང་རེད་བ། ད་གཉིས་པ་འདི། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་གསལ་བའི་འོད་རབ་འབར་བ་ཞེས་པ་སྟེ། དེ་ནས་སྟོན་དུས་ཀྱི་ཟླ་བ་ཉ་གང་བ་ལ་རེད། སྟོན་དུས་ཀྱི་ཟླ་བ་ཉ་གང་བ་ཟེར་དུས་དུས་བཞི་ཡི་གི་ནང་ལོགས་ནས་སྟོན་གྱི་དུས་དེ་རྒྱ་གར་གྱི་སྐད་ཆ་རེད། ད་ཡག་ཤོས་རེད་ཟེར། བོད་ལ་དེ་འདྲ་འདྲ་དངོས་གནས་ཡོད་རེད། གང་ཡིན་ཟེར་དུས་དཔྱིད་ཀ་ནང་བཞིན་གྱི་དགུན་ཚིགས་ནང་བཞིན་གྱི་རྡུལ་འཚུབ་དེ་ཡོད་མ་རེད་ཤག་རླུང་འཚུབ་དེ། དེ་ནས་ད་ལྟ་དཔྱིད་ཀ་ནང་བཞིན་གྱི་སྤྲིན་དང་དུ་བ་རྡོ་ཁུང་ན་ལ་སོགས་པ་དཔྱིད་ཀ་དབྱར་ཁ་དེ་ཚོ་ཡོད་མ་རེད་ཤག་དེ་ཚོ་ཡོད་མ་རེད་ཤག་དེ་སྟོན་དུས་ད་དྭངས་ཤོས་དེ་ཆགས་དགོས་པ་རེད། དེ་ཡིན་དུས་སྟོན་དུས་ཀྱི་ཟླ་བ་དེ་དཔེ་གཙང་མ་གསལ་པོ་མཐོང་བ་རེད། དེ་ཉ་གང་བ་ཟེར་ད་ཆ་ཤས་ཡོངས་སུ་རྫོགས་པ་15འི་སྐབས་སུ་ཉ་གང་ཆགས་ཡ་ར། དེ་ཉ་གང་བ་བརྒྱ་ཕྲག་བརྩེགས་པ་ལྟ་བུའི་ཞལ་རས་རབ་ཏུ་མཛེས་ཤིང་དྭངས་པ་ཟེར། དེ་དྭངས་པ་ཞིག་ཡོད་པ་སྐད་ཆ་དང་། ད་ནི་སྐར་མ་སྟོང་ཕྲག་ཚོགས་པ་བཞིན་དུ་སྐུ་ལ་འོད་ཟེར་ཁྲ་ཆེམ་ཆེམ་ཆེམ་ཚོགས་རེད་ཟེར། འོད་ཟེར་འབར་བ། དེ་འདྲའི་ཞིག་གི་གོ་གི་ཡོད་ཟེར། ད་ཚིག་ཤོ་ལོ་ཀ་གཅིག་གི་དོན་དག་དེ་བསྡུས་བཞག་རེད། སྙིང་པོ་དེ་ཚོ་ཚོགས་ལ་གོ་བདེ་བོ་ཟེར་དེ་ག་རེད། གསུམ་པ་ནི། ཕྱག་འཚལ་གསེར་སྔོན་ཆུ་ལས་སྐྱེས་ཀྱི་པདྨའི་ཚལ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཆེ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཞེས་པ་སྟེ། གསེར་སྔོན་པོའི་ཆུ་སྐྱེས་ཟེར་རྒྱུ་ཆ་དེ་གསེར་སྔོན་པོ་ཡིན་པ། གསེར་ལ་རིགས་ཁ་མ་འདྲ་བ་མང་པོ་ཞིག་ཡོད་རེད་ཟེར། ད་ལྟ་དུ་གསེར་མང་ཆེ་ནི་སེར་པོ་རེད་འདུག་བ། དེ་གསེར་དཀར་པོ་ཡང་འདུག་བ། དེ་གསེར་ནག་པོ་ཡང་འདུག་བ། ད་གསེར་སྔོན་པོ་ཡང་ཡོད་འདུག་བ། དེ་དུ་རྒྱུ་ཆ་གསེར་དེ་ཟེར། དེ་ཆུ་སྐྱེས་པདྨ་ས་ནི་སྣང་བའི་ལྷ་མོའི། འདོད་པ་དང་ཐམས་ཅད་ད་འདོད་དོན་ཟེར་དགོས་ཚད་ཐམས་ཅད་སྦྱིན་པ་བཏང་ཞོར་སོ་སོ་ལ་ཡོད་པའི་ལུས་ངག་ཡིད་ལ་སོགས་པ་ཚང་མ་སྦྱིན་པ་བཏང་ཞོར་སྦྱིན་པ་ལ་གཏོང་། འདོད་པ་དང་གཏོང་བ་གི་སྦྱིན་པ་ཟེར། ད་ཁོ་ཕ་རོལ་པོ་ཡོད་ལ་ག་རེ་དགོས་དོན་འདི་སྦྱིན་པ་བཏང་ཞོར་རེད་བ། སྦྱིན་པ་གཏོང་བ། ད་འདི་ཕར་ཕྱིན་དྲུག་གི་སྐད་ཆ་བཤད་དེ་འདུག་བ། དེ་ནི། དེས་ན་དེ་ནི་དགེ་བ་ལ་སྤྲོ་བའི་བརྩོན་འགྲུས་ཟེར། དགེ་བ་ལ་དགའ་ཞིང་སྤྲོ་ཞིང་ཞུགས་པ་དེ་ཉིད་ལ་བརྩོན་འགྲུས་ལབ་པ། དེ་བརྩོན་འགྲུས་དང་། དཀའ་ཐུབ་ཟེར་ཡ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ནས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དེ་གཅིག་དེ་ལ་གོ་ར། ཉེས་པ། དེ་ནི་ཉེས་པ་ཟེར་ཡ་དེ་ང་ཚོའི་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་ཉོན་མོངས་པའི་ཀུན་ནས་བསླངས་བྱ་བ་གི་སྒོ་གསུམ་གྱི་སྤྱོད་པ་དེ་ཚོ་ཐམས་ཅད་ཉེས་སྤྱོད་དུ་སྡོམ་ནས་ཡོང་མི་བྱེད་པ་ཟེར་བ་དེ་ལ་སྡོམ་པ་ལབ་རོ། དེ་ནི་ཉེས་སྤྱོད་ཉེས་པའི་སྤྱོད་པ་སྡོམ་པ་གི་ཚུལ་ཁྲིམས་དང་། དེ་ནས་ཞི་བ་ཟེར་ཡ་དེ་སྤྲོས་པ་ཉེ་བར་ཞི་བ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་གོ་དགོས་རེད། དེ་རེད། ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཟེར་དུས་དེ་ནས་ཀུན་རྫོབ་ཤེས་པ་ཤེས་རབ་འདྲ་བོ་ཡིན་ན་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་སོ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 ་ལ་ཤེས་པ། དེ་ནས་དོན་དམ་ཤེས་པའི་ཤེས་རབ་འདྲ་ཡིན་ན་ཆོས་ཐམས་ཅད་གནས་ལུགས་ཟབ་མོ་ཉིད་ཟབ་མོ་སྟོང་པ་ཉིད་ཀྱི་རང་བཞིན་དུ་ཤེས་པ་དེ་གོ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་འདྲེས་མ་གཏོགས་སོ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 ་ཤེས་ཐུབ་པ་དེ་ཤེས་རབ་དང་། འགལ་རྐྱེན་གྱིས་མི་འཕྲོག་པའི་བཟོད་པ་དེ་ཟེར། འགལ་རྐྱེན་སུ་ནང་གསང་བ་གི་འགལ་རྐྱེན་གང་འདྲ་ཞིག་འཕྲད་པ་ཡིན་ན་རྒྱུ་ཁྱོན་ནས་འཕྲོག་མི་ཐུབ་པ་གཡོ་མི་ཐུབ་པ། དེའི་གི་བཟོད་པ་དང་། དེ་ནས་དགེ་བའི་དམིགས་པ་ལ་སེམས་རྩེ་གཅིག་ཏུ་གནས་པའི་བསམ་གཏན་དེ། ཕར་ཕྱིན་དུ་སོན་པ་མཐའ་དག་གྲོགས་པོ་མཐའ་དག་ཁོང་དུ་ཆུད་ཟེར། སྤྱིར་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེ་བོ་རྒྱ་ཆེ་བོ་དཔེ་གྲངས་མང་པོ་མང་པོ་རེད་དེ། དེ་ཚོ་ཡོངས་རྫོགས་ཚུར་བསྡུས་ཤོག་དུས་ཕར་ཕྱིན་དྲུག་གི་ནང་ནས་བསྡུ་དགོས་རེད་བ། འོ་དེ་འདུག་དེ་ད་ཕར་ཕྱིན་དྲུག་དེ་ད་སྒོ་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་དེ་ཕར་ཕྱིན་དྲུག་ནས་བསྡུས་དུས། དེ་ཕར་ཕྱིན་དྲུག་དེ་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་སྟེ། དེ་ནས་འདི་ལག་ལེན་བསྟར་དགོས་རེད་བ། ང་ཚོས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཉིད་ལ་བསམ་པ་སྨོན་པ་སེམས་བསྐྱེད། སྦྱོར་བ་འཇུག་པ་སེམས་བསྐྱེད་ལབ་དུས། བསམ་པ་སྨོན་པ་སེམས་བསྐྱེད་དེ་ངས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པ་ཡིན། དེའི་ཆེད་དུ་དགེ་བའི་ལས་ལ་འཇུག་པར་བགྱིའོ་བསམ་པ་དེ་ཉིད་ལ་དེ་སྨོན་སེམས་ཟེར་བ་རེད། འཇུག་པ་ཟེར་ཡ་དེ་བསམ་པ་དེའི་སྒོ་ནས་བསླངས་ཏེ། དེ་ནས་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་བརྩོན་འགྲུས་ལ་དེ་ནས་འཇུག་པ་དེ་འདྲ་ཟིན་ནས་ཡར་ཕར་ཕྱིན་དྲུག་ཉམས་སུ་ལེན་འགྲོ་དགོས་རེད་བ། འོ་དེ་འདི་ཕ་རོལ་ཏུ་ཕྱིན་པ་དྲུག་ཐམས་ཅད་ཁོང་དུ་ཆུད་རེད་ཟེར་གྱི་འདུག་ད་འདི་ཕ་རོལ་ཏུ་ཕྱིན་པ་དྲུག་གི་རྣམ་གཞག་བཤད་དགོས་ན་ད་རྒྱ་ཆེན་པོ་དཔེ་མང་པོ་ཞིག་བཤད་དགོས་ར། འདིའི་ནང་ལ་རྩ་བའི་ངོ་བོ་དེ་བཤད་བཞག་རེད་ད། དཔེར་ན་དེ་སྦྱིན་པ་ཟེར་ཡ་དེ་འགལ་རྐྱེན་གྱིས་མི་འཕྲོག་པ་རེད་ལབ་རེད་ཡ། ཡི་གེ་གཅིག་མ་དག་ནས་འགལ་རྐྱེན་ལ་འགལ་རྐྱེན་བྲིས་ཀྱི་ཡོད། ཨ་དང་ལ་ནོར་ནས། འགལ་རྐྱེན་གྱིས་མི་འཕྲོག་པ་ཟེར་བ་དེ། དགེ་བའི་སེམས་ལ་དམིགས་པ། དགེ་བའི་སེམས་ཀྱི་དམིགས་པ་ལ་རྩེ་གཅིག་ཏུ་གནས་པ་དེ་ཉིད་ལ་བསམ་གཏན་ལབ་པ་ཡོད་རེད་ཟེར། ངོ་བོ་གང་ཡིན་པ་དེ་ཚོ་རྡོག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 ་ཟེར་གོ་བདེ་བོ་ཟེར་བྲིས་ཤིག་འདུག་མ་གཏོགས་དེ་ནས་ངོ་བོ་དང་དབྱེ་བ་དང་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་སོགས་པ་དང་། ཡོད་པའི་ཕན་ཡོན་དང་མེད་པའི་ཉེས་དམིགས་ལ་སོགས་པ་ཐར་རྒྱན་གྱི་ནང་ལོགས་ནས་ཕར་ཕྱིན་དྲུག་པོ་རེ་རེ་ལ་ལེའུ་རེ་རེ་ཟེར་ནས་བཤད་ཡོད་རེད། དེ་ལས་ཀྱང་རྒྱས་པ་དེ་ནི་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་བཟང་མཁས་པའི་དགའ་སྟོན་ནང་ལ་ཅིག་བཤད་དུས་གང་ཡིན་འདི་ཡིན་མེད་པ་བཤད་རེད་ལ་བཤད་ཡ་ཡོད་རོ། ད་ལྟ་འདི་ནང་ནས་ཞུ་བ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ཟེར་ཡ་དེ་ཤེས་རབ་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་བཤད་ས་དེ་ཤེས་རབ་རོ། དེ་འདི་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་རྒྱལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དཔེ་རྒྱ་ཆེན་པོ་ཟེར་ནས་བཤད་ཡོད། ད་དེ་ཚོ་བཤད་དུ་བོར་དཔེ་མང་པོ་རེད། ཡིན་ན་འདི་ནང་ནས་ངོ་བོ་གོ་བདེ་བོ་ཟེར་ངོ་བོ་དེ་ཚོ་ཚོ་མདོར་བསྡུས་ནས་བཤད་བཞག་པ་དེ་རེད། ཀྱང་བཟོས་དང་དེ་ལྟ་བུ་མཆོད་པའོ། ད་བཞི་པ་ནི། ས་མཚར་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར། བཞི་པ་དེ་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་གཙུག་ཏོར་ཟེར། དེ་ནས་ད་ལྟ་དེ་གཟུངས་སྔགས་ལ་སྤྱོད་དགོས་རེད་ལབ་ར། ད་གཟུངས་སྔགས་དེ་ག་བ་ནས་བྱུང་རེད་ལབ་དུས། དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ལས་སོ། ད་ལྟ་སྤྱོད་འཇུག་གི་གཟུངས་སྔགས་དེ་ཚོ་མང་ཆེ་བ་དེ་ནས་གཙུག་ཏོར་སྡེ་ལྔ་ལ་སོགས་པ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བ་རེད་བ། དེ་ནས་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་གཙུག་ཏོར་ལས། ཕན་ཡོན་མཐའ་ཡས་ཤིང་ད་དེ་ཚོ་སྔགས་བགྲངས་ཏེ་ཟེར་མི་མཐུན་ཕྱོགས་སྐྱོབ་པ་དང་མཐུན་ཕྱོགས་ཀྱི་སྤེལ་བ་ལ་སོགས་པ་དེ་མཐུན་ཕྱོགས་དེ་ནི་སྤེལ་བ་དེ་ཉིད་ལ་ཕན་ཡོན་ལ་ཕན་ཡོན་མཐའ་ཡས་ཤིང་མི་མཐུན་པའི་ཕྱོགས་ལས་རྣམ་པར་རྒྱལ་བར་རིག་སྔགས་སྤྲུལ་པ་ལ་ཟེར། སྤྲུལ་མཁན་དེ་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱིས་སྤྲུལ། སྤྲུལ་གྱི་འོག་ཏུ་རིག་སྔགས་སྤྲུལ། རིག་སྔགས་དེ་ཉིད་ལ་མཐུན་ཕྱོགས་སྤེལ་བ་དང་མི་མཐུན་པའི་ཕྱོགས་འཇོམས་པའི་ནུས་པ་ཕུན་སུམ་ཚོགས་པ་ཡོད། དེ་ལ་ལོངས་སྤྱོད་པའི་གི་ལྷ་མོ་ཟེར། རིག་སྔགས་ཉམས་སུ་ལེན་མཁན་རེད་ཟེར། རིག་སྔགས་ཀྱི་རྒྱལ་མོ་རེད་ལབ་ར། སྤྲུལ་པ་ལ་ལོངས་སྤྱོད་པའི་ལྷ་མོར། དེ་ནས་ད་ལྟ་སྦྱིན་པ་དེ་ཚོ་མིང་ཙམ་མ་གཏོགས་འདི་ནི་བྲིས་མི་འདུག་ད་ལྟ་གོང་དེ་ནི་ངོ་བོ་མདོར་བསྡུས་སོང་ང་། སྦྱིན་ཚོལ་བཟོད་བརྩོན་བསམ་ཤེས་དེ་གི་ཕར་ཕྱིན་དྲུག་གི་ཐོག་དེ་ནི་འདི་ཤེས་རབ་ལ་དབྱེ་བ་རེད། ཐབས་ཀྱི་ཕར་ཕྱིན་དང་སྨོན་ལམ་གྱི་ཕར་ཕྱིན་དང་སྟོབས་ཀྱི་ཕར་ཕྱིན་དང་ཡེ་ཤེས་ཀྱི་ཕར་ཕྱིན་ནས་བཤད་དུས་ཕར་ཕྱིན་བཅུ་རེད་བ། དེ་ནས་ཕ་རོལ་ཏུ་ཕྱིན་པ་བཅུ་པོ་མ་ལུས་པ་ཐོབ་པ་ཟེར་བའི་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ལབ་རེད། གང་ཟེར་ས་དང་པོ་ལ་སྦྱིན་པའི་ཕར་ཕྱིན་རྫོགས། གཉིས་པ་ལ་ཚུལ་ཁྲིམས་ཀྱི་ཕར་ཕྱིན་རྫོགས་འོང་དུས་ས་བཅུ་པ་དེ་ཉིད་ལ་ཐ་མ་ཡེ་ཤེས་ཀྱི་ཕར་ཕྱིན་དེ་རྫོགས་འགྲོ་བ། ཕར་ཕྱིན་བཅུ་དང་ས་བཅུ་དེ་སྦྱར་ནས་བཤད་དགོས་རེད། ཕར་ཕྱིན་བཅུ་པོ་མ་ལུས་པ་ཐོབ་པས། རྒྱལ་བའི་སྲས་ས་དེ་ནི་རྒྱལ་སྲས་ད་བྱང་ཆུབ་སེམས་དཔའ་རེད། ས་རྒྱལ་སྲས་སེམས་དཔའ་ས་བཅུ་པ་ལ་གནས་པ་རྣམས་ཀྱིས་ཀྱང་ཤིན་ཏུ་གུས་པས་བསྟེན་པ་རེད་ཟེར། ལྷ་མོ་ལ་བསྟེན་པ་དང་རྗེ་བཙུན་སྒྲོལ་མ་ལ་བསྟེན་དགོས་རེད་ལ། ད་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་བསྟེན་ཡ་ཡིན་ན། དེ་ནས་གཞན་དག་གིས་ད་བསྟེན་ཚུལ་བརྗོད་པ་དེ་བཤད་མ་དགོས་པར་བ་དེ་རེད་འདུག་ད་འདི་གི་སྙིང་པོ་དེ་ཉིད་ལ་ཁོང་གི་ཉམས་ལེན་དེ་རིག་པ་འཛིན་མ་ཡིན་དུས། ད་ནི་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་གཙུག་ཏོར་ལ་སོགས་པའི་རིག་སྔགས་ལ་ལོངས་སྤྱོད་ཀྱི་ཡོད་རེད། ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་ཡང་ལྷ་མོ་སྒྲོལ་མ་ནི་གུས་པས་བསྟེན་ཟེར་གྱི་ཡུལ་དུ་གྱུར་པ་རེད་གསུངས། ད་དེ་བཤད་བཞིན་འདུག་བ། བསྟེན་པའོ། ལྔ་པ་དེ་ད་ཚིགས་བཅད་ལྔ་པ་རེད། ས་མཚར་ཏུཏྟཱ་ར་ཧཱུྃ་ཡི་གེས། གདུགས་དང་ཚོགས་དང་ནམ་མཁའ་གང་བ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཞེས་པ་དེ་ཏུཏྟཱ་ར་དང་དེ་ད་ནི་རིག་སྔགས་སྔགས་རེད། འདོན་ཡག་དེ་རེད། ཧཱུྃ་ཡིག་དེ་སྲོག་སྔགས་རེད། སྲོག་ཡིག་རེད། དེ་འདུག་དེ་ནས་ཧཱུྃ་ཡིག་གི་སྔགས་སྒྲས། ཏུཏྟཱ་ར་ཧཱུྃ་ཡིག་གི་སྔགས་སྒྲས། འཇིག་རྟེན་འདིའི་མདོ་ཁམས་ཀྱི་གནས་ཐམས་ཅད་དང་གཅིག་ད་དེའི་སྟེང་དེ་ཉིད་ལ་མང་ཆེ་ད་ལྟ་ང་ཚོ་ནམ་མཁའ་སྣང་དུ་མ་ཁོ་རང་ཚོ་ཡང་གནས་སྣང་དུ་ར། ནམ་མཁར་གནས་པའི་དེ་ནི་གཟུགས་ཁམས། གཟུགས་མེད་ཀྱི་ཁམས། གཟུགས་ཁམས་དེ་ཉིད་ལ་ཏོག་ཙམ་སྤྲིན་འཁྲིགས་པ་ལྟ་བུ་གི་གནས་ཏོག་ཙམ་ཡོད་པའི་སྐད་ཆ་བཤད། གཟུགས་མེད་ཀྱི་ཁམས་ལ་གནས་མེད་པའི་སྐད་ཆ་མངོན་པ་མཛོད་ནས་བཤད་ཡོད་རེད། དེ་ལ་ཁམས་ཐམས་ཅད་དང་། དེ་ནས་སོ་བརྒྱད་འཇིག་རྟེན་གྱི་ཁམས་ད་ད་ལྟ་ང་ཚོའི་གི་འཇིག་རྟེན་མ་ཡིན་པ་གཞན་དག་ཡང་བསམ་གྱིས་མཐའ་མེད་པ་རེད་བ། སོ་བརྒྱད་འཇིག་རྟེན་གྱི་ཁམས་གཞན་དག་ཐམས་ཅད་ཀྱང་ཁྱབ་བྱས། ད་ལྟ་དེ་ཁྲག་ད་ནི་ཁྱབ་རྗེ་བཙུན་སྒྲོལ་མ་གི་མཛད་པ་འཕྲིན་ལས་ཀྱི་ཁྱབ་དེ་ཡོད་རེད། ཁྱབ་བྱས་གང་བ་དང་ནི། ད་དེ་ནས་འཇིག་རྟེན་བདུན་པོ་ཟེར་ཡ་དེ་འདི་རེད། ས་འོག་གི་ཀླུ་དང་ཡི་དྭགས་དང་ལྷ་དང་ལྷ་མ་ཡིན་དང་མི་དང་། དེའི་སྟེང་དེ་ནས་རིག་པ་འཛིན་པ་གསང་སྔགས་ལོངས་སྤྱོད་པ་དང་མིའམ་ཅི། མིའམ་ཅི་ཟེར་མི་ཡིན་ལ་མིན་འདྲ་བོ་དེ་རེད། མིའམ་ཅི་ཟེར་མི་རིགས་ཚེ་གང་རིག་གོ་ཟེར་བའི་དོན་རེད་བ། མིའམ་ཅི་དེ་མཐུ་དང་ལྡན་པའི་འཇིག་རྟེན་བདུན་པོ་ཞབས་འོག་ཏུ་མནན་པ་ལྟར་དུ་རྗེ་བཙུན་སྒྲོལ་མ་ལ་ཐུག་ཚར་ན་ཁྱོད་ནི་དེ་ནི་འགུལ་སྐྱོད་གཏོང་ཡ་མེད་པ་ཆགས་འགྲོ་གི་རེད། དབང་དུ་མཛད་པ་དང་རྗེ་བཙུན་སྒྲོལ་མ་ནུས་མཐུ་ཤེས་དགོས་རེད། དབང་མཛད་པ་དང་། ད་ནང་བཞིན་གྱི་དེ་ནས་རྒྱ་གར་གྱི་ལྷ་ར་ལྷ་དབང་ཕྱུག་ཆེན་པོ་ལ་སོགས་ལྷ་ཆེན་པོ་རྣམས་ཀྱི་དྲིན་གྱིས་འགུགས་པ་ནི་ལྷ་ཕྲ་མོ་གཞན་དག་ཐམས་ཅད་སྨོས་མ་དགོས་པ་གི་ནུས་པ་ཆེན་པོ་དེ་ཡོད་རེད། ད་དེ་རྗེ་བཙུན་སྒྲོལ་མ་གི་ནུས་པ་གི་གང་གི་ཅི་ཞེས་འདུ་བ་དགོས་པ་མ་ཡིན་ནོ། དྲུག་པ་ནི། ས་མཚར་རྒྱལ་མཚན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། གཞན་དག་དེ་སོགས་ཀ་དེ་ནི་བསྟོད་པ་རྐྱང་རྐྱང་བརྗོད་ནས་རང་གི་གོང་ལ་ཡོད་པ་དེ་ངོ་ར། འདི་སོགས་དེ་ནི་འདི་ཚོའི་ལྷ་ཡི་གི་སྐོར་དེ་སོགས་དེ་རྒྱ་གར་ཡུལ་ལ་གྲགས་པ་གི་སྐོར་དེ་སོགས་རེད། ཞེས་པ་དེ་ལྷ་ཡི་དབང་པོ་རྒྱལ་མཚན་ཟེར། སུམ་ཅུ་རྩ་གསུམ་གྱི་གནས་ལ་ཡོད་རེད་ཟེར་བཤད་དེ། དེ་ནས་དྲང་སྲོང་གི་གཙོ་བོ་མེ་ལྷ་ཟེར། ང་ཚོ་ད་ལྟ་མེ་ལྷ་དེ་དཔེ་ཧིན་དུའི་ལུགས་སྲོལ་ལ་གལ་ཆེན་པོ་ཞེ་པོ་བརྩི་ཡ་འདུག་བ། སྦྱིན་སྲེག་སྦྱིན་སྲེག་གི་ནང་ལོགས་མེ་ལྷ་སྒོམ་དེ་དེ་རེད། དེ་ལྟར། དེ་ནས་ཕྱི་རོལ་མུ་སྟེགས་པ་ལ་གྲགས་པ་རེད་བ། འཇིག་རྟེན་བྱེད་པོ་དེ་ཚངས་པ་རེད་ཟེར། ཚངས་པ་ཁོ་རང་གིས་ང་ཟེར་གི་ཡོད་དྲན་གི་དོན་དངོས་ལ་དེ་ཟེར་མ་རེད། དེ་ཚངས་པ་དང་ནི། དེ་ནས་འཇིག་རྟེན་བཟོ་གནས་དང་བཀོད་པ་ག་དེ་ཚོ་རླུང་གིས་བཟོ་རེད་ཟེར། དེ་དངོས་གནས་མང་ཆེ་རླུང་གིས་བཟོ་འདུག་རེད་ཟེར། ང་ཚོ་མིའི་ལུས་གྲུབ་ཡག་དེ་ཚོ་རླུང་གི་ལས་ཀ་ལས་ནས་གྲུབ་ཡོད་རེད། ད་ལྟ་སྨན་རྒྱུད་བཞི་ནང་ནས་བཤད་དུས་རླུང་གི་ལས། ཨ་མའི་ལུས་ལ་ཡོད་པའི་རླུང་གི་དེ་གི་ཟད་པར་བཤད་ཡོད་རེད། དགའ་བོ་མངལ་འཇུག་གི་མདོ་ཡི་ནང་ནས་ཡང་དེའི་གི་རླུང་གི་ཨ་མའི་རླུང་གི་ཟད་པར་བཤད་ཡོད་རེད། དེ་ནས་ཡིན་ན་ཡང་ད་ལྟ་རྒྱུད་དེ་ཚོའི་ནང་ལོགས་དང་དེའི་རྒྱུད་ཀྱི་དོན་ཚོ་འདུག་ཡོད་པ། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ཟབ་མོ་ནང་དུ་དེ་ཚོའི་ནང་ལོགས་ནས་རང་གི་སྲོག་རླུང་གི་སྟེང་ནས་ཟེར་གི་ཡོད་རེད་ལབ་འདུག་བ། ད་དེ་ལས་བརྟག་ཡོང་པའི་གནས་སྐབས་སུ་ལ་དེ་ནི་ཆོས་ཐམས་ཅད་རྟེན་འབྲེལ་རེ་ཡིན་དུས་སྤྱོད་འཇུག་གི་ནང་ལོགས་ནས་རྐྱེན་གཅིག་གིས་ནི་ཀུན་ནུས་པ་གང་དུ་ཡང་ནི་ཡོད་མ་ཡིན། རྐྱེན་གཅིག་གིས་ཀུན་བཟོ་ཐུབ་མཁན་ཞིག་ཤེས་བྱ་ལས་སྲིད་གི་མ་རེད་གསུངས་རེད། དེ་ཡིན་དུས་མིའི་གཟུགས་པོ་གྲུབ་པར་ཟད་པ་ལ་རླུང་གཅིག་གིས་ཟད་མི་ནུས་ཡོང་དུས་ཕྱི་ལོགས་དང་ནང་ལོགས་གཉིས་ཟེར་དུས་ནང་ལོགས་ནས་རང་གི་སྲོག་རླུང་གི་ནུས་པ་ཟད། ཕྱི་ལོགས་ནས་མ་ཡི་གི་རླུང་གི་ནུས་པ་ཟད་ནས་དེ་གཟུགས་པོ་གྲུབ་ཡིན་ཟེར་རོ། ད་འཇིག་རྟེན་ཁམས་དེ་ཚོ་ཡང་དེ་འདྲ་ཞིག་གྲུབ་བསྡད་ཡོད་རེད། ད་ལྟ་འཇིག་རྟེན་ཁམས་དེ་འཐོར་ཡག་གི་ཉེན་ཁ་འདུག་ཉེན་ཁ་འདུག་ཟེར་ཡག་དེ་ཡང་ད་ལྟ་ང་ཚོས་ད་ལྟ་འཇིག་རྟེན་ཁམས་དེ་འཐོར་མི་རུང་བ་དེ་དེ་ནི་ལྒང་བུ་འདྲ་བོ་ཞིག་གི་ཕྱི་ལོགས་ནས་རླུང་གིས་བཏུམས་ནས་བསྡད་འདུག་ར། ད་ཡིན་གྱི་བོ་དེ་རླུང་གོ་ལ་ཟེར་ཡག་དེ་རེད་འདུག་བ། དེའི་གི་བཏུམས་ནས་གནས་འདུག་རེད། དེའི་རླུང་གོ་ལ་ཟེར་ཡག་དེ་དེང་སང་དུག་རླངས་མང་པོ་གིས་ར་འགྲོ་ར། དེ་གལ་སྲིད་ར་ནས་དེ་ཟེར་བས་ན་འཇིག་རྟེན་འདི་རྩ་བ་ནས་འཚོ་གནས་བྱེད་ཐུབ་མ་འཐོར་འགྲོ་རེད། དེ་རེད། ད་ཁོས་བཟུང་ནས་བསྡད་འདུག་རེད། དེ་རེད། བཟོ་ཡག་ཚང་མ་འཇིག་རྟེན་སུ་ན་བཀོད་པའི་བྱེད་པོ་ཁྱད་པར་གྱི་རླུང་ལྷ་དང་ལ་རེད། ད་འདི་རླུང་ལྷ་ཚང་ཟེར་དུས་ད་འདི་གི་མེ་ལྷ་ཟེར་ཡག་དང་རླུང་ལྷ་ཟེར་ཡག་དང་ཤིང་གི་ལྷ་དང་རི་ཡི་ལྷ་དང་ཆུ་ཡི་ལྷ་དང་མཚོ་ཡི་ལྷ་དང་ཟེར་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཐམས་ཅད་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གིས་གསུངས་དུས་སེམས་ཀྱི་སྣང་སྟངས་ལ་མ་འདྲ་བ་སྣང་འགྲོ་གི་རེད་བ། ད་སེམས་ཀྱི་སྣང་སྟངས་ལ་མ་འདྲ་བ་ཞིག་སྣང་འགྲོ་གི་རེད། དཔེར་ན་ང་ཚོས་དམྱལ་བ་བཤད་ར། དེ་དམྱལ་བ་བཤད་བསྡད་པ་དེ། ད་བྲིས་གཞན་དག་ནང་ནས་ཡོད་ཀྱི་རེད། གཙོ་བོ་དེ་ནི་དཔལ་སྤྲུལ་གྱི་ཀུན་བཟང་བླ་མའི་ཞལ་ལུང་ནས་བཤད་དང་། ཡང་ཀུན་བཟང་བླ་མའི་ཞལ་ལུང་སྟོན་པའི་དུས་སུ་གཅིག་ལམ་དེ་མཚམས་མཚམས་ཁུངས་ཡོད་པ་འདྲ་སོང་། མཚམས་མཚམས་མེད་པ་གྲགས་ཚོད་འདྲ་དུ་སོགས་ཡང་བཤད། ཟླ་བ་གྲགས་པ་ཕག་དང་འདྲ་ཧན་ཆིག་ཟེར་དེ་ཡང་དེ་སུས་མཐོང་ཡོང་བསམ་བསམ་འདྲ་གང་དུ་ཡང་ཁྱད་མཚར་འདྲ་གང་དང་ཡོད་དར་ལོག་དུས། ད་གང་ཡིན་གང་ཤེས་དེ་ནང་ལོགས་ལ་ཡང་དེ་ནི་རྩིག་པ་ལྟ་བུའི་དམྱལ་བ། སྲན་མ་གི་དམྱལ་བ། སྲན་མའི་བར་ལ་ཡོད་པ། སྒོའི་བར་ལ་ཡོད་པ། ཉི་ཚེ་བ་དེ་དཔེ་མང་པོ་ཞིག་བཤད་འདུག་དེ་དེ་ནི་དྲན་པ་ཉེར་བཞག་མདོ་ནང་ནས་ཡོད་ཅེས་གསུངས་འདུག་ཡོད་རྒྱུ་རེད་བ། ད་མདོ་ནང་ག་བ་ཡོད་ངས་མཐོང་མ་སོང་། གང་ལྟར་ཀུན་བཟང་བླ་མའི་ཞལ་ལུང་ནང་ལ་འདུག་དེ་རེད། ད་དེ་ཚོ་ཡིན་དུས་དེ་ཚོ་སྣང་བ་བཤད་ཡོད་རེད། དེ་བཤད་བཞིན་འདུག་ལ། དེ་དུས་དེ་ཚོ་གི་དེ་ནས་ང་ཚོའི་བར་ལྟ་དུས་ཤིང་དང་ས་དང་རྡོ་དེ་ཚོ་སྣང་བ་ཡིན་ན་ཡང་ཁོ་རང་ཚོའི་ལུས་ལ་སྣང་འགྲོ་གི་རེད་གསུངས། དཔའ་བོ་གཙུག་ལག་ཕྲེང་བ་སྤྱོད་འཇུག་འགྲེལ་བ་ནང་དེ་བཤད་ཀྱི་འདུག་བ། དེ་ནས་ཤིང་གི་ལྷ་གི་ཤིང་བདག་ཏུ་ལྟ་བ་དང་ཟེར། ང་ཚོས་ཡང་ད་ལྟ་གཟུགས་པོ་ཤ་ཁྲག་ལས་གྲུབ་པ་འདི་ང་རང་ལུས་ཡིན་བསམ་འདུག་གོ་རོ། ད་དེ་ཙམ་མ་གཏོགས་པ་གི་གཞན་དག་གི་སྐད་ཆ་ད་ང་ཚོ་རྒྱུ་མཚན་བྱ་ཤེས་ཡ་ཡོད་མ་རེད། ད་ང་ལུས་ཡིན་བསམ་བསམ་དེ་ཡིན། ས་ལྷ་དེ་ཚོ་གི་དེ་འདྲ་ཞིག་སྣང་བར་མེ་ལྷ་ཟེར་ཡ་དེ་གི་ཁོ་རང་གི་སྣང་བ་ལ་མེ་ག་རེ་ཡིན་ན་དེ་ང་རང་ལུས་ཡིན་བསམ་པ་གི་སྣང་བ་ཤར་བསྡད་གི་ཡོད་རེད། དེ་རེད། མེ་ལྷ་ཟེར། རླུང་ལྷ་དང་ཟེར་ཡ་དེ་ཚོ་ཐམས་ཅད་ཡང་དེའི་སྣང་བ་ཤར་བསྡད་གི་ཡོད་རེད་བ། དེ་ནས་ཡང་ང་ཚོས་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་རླུང་ལྷ་ལྗང་ཁུ་ཤ་བ་ལ་ཞོན་པ་བ་དན་བསྣམས་པ་ཟེར་འདྲ་མི་འདྲ་གང་དུ་ཅིག་བཤད་སྲིད་དེ་ཡང་འདྲ་ཡོད་ད་ར། ཅིག་འདྲ་མི་འདྲ་སྲིད་དེ་ཡང་འདྲ་ཡོད་ད་ར། ཡང་དེ་འདི་དེ་དེ་འདྲ་ཟེར་གནང་འགྲོ། དེ་རླུང་ལ་ད་གཙོ་བོ་རླུང་གཙོ་བོ་རེད། དེ་རེད། དེ་འདྲ་ཟེར་ན་ནི་འོ་ད་ད་ལྟ་དེ་དེ་ག་དེ་བཤད་བཞག་པ་མ་ཡིན་པ། ད་ལྟ་དེ་དེ་ནི་ཤིང་ལ་རང་གི་བདག་ཏུ་འདོད་ཞེས། ད་ང་རང་ཚོ་གཟུགས་པོ་ནང་བཞིན་རེད་འདུག་གཟུགས་པོ་དེ་ནི་གཟུགས་པོ་ལ་ཚ་གྲང་ག་རེ་རེད་ན་སོ་སོའི་སེམས་ཀྱི་ཚོར་བ་ག་བདེ་སྡུག་ཉམས་སུ་མྱོང་གི་འདུག་བ། དེ་ནང་བཞིན་ཟེར་ནས་ཤིང་གི་ལྷ་ལ་སོགས་པ་ལ་ཤིང་ལ་བདེ་སྡུག་ག་རེ་སོང་ན་དེ་ཉམས་སུ་མྱོང་གི་རེད་སོགས། མདོ་མཛངས་བླུན་ན་ནི་དེ་ནི་དགེ་སློང་གི་དཀོར་ལ་དགེ་འདུན་གྱི་དཀོར་ལ་སྤྱོད་མཁན་དེ་ནི་དགེ་སློང་ལི་ཏ་ནས་གཅིག་ཟེར་བ་ཞིག་ཤིང་ལ་སྐྱེ་བ་ལ་ཟེར་གི་སྐོར་དུ་མདོ་མཛངས་བླུན་ན་བཤད་འདུག་བ། དེ་ག་ཡང་ཁོ་རང་ཤིང་སྡོང་དེ་ཁོ་རང་གི་ལུས་པོ་ལ་འདུ་ཤེས་ཀྱི་རེད་སོགས། ཤིང་གི་འབུ་དེ་ཚོ་གི་ཟ་ཡིན་དུས་དེ་ནི་སྐད་རྒྱག་གི་རེད་སོགས་ནས་བྲིས་འདུག་བ། དེ་འདྲའི་ཟེར་ནས་ད་དེ་གནས་སྟངས་དེ་དེ་འདྲའི་ཟེར་ནས་ཆགས་འདུག་ད་ད་ལྟ་འདི་ཚོ་དེ་རེད། གཞན་ཡང་དྲག་པོ་དང་ཟེར། དྲག་པོ་དང་དེ་ནས་ཁྱབ་འཇུག་དང་དེ་ཚོ་གི་སྐོར་མ་འདྲ་བ་རེད། ཁྱབ་འཇུག་སོགས་ད་དེ་རེད། རྒྱ་གར་ལ་གྲགས་པ་ལྷ་གི་རྣམ་གཞག་དེ་ཚོ་རེད། སོགས་འཇིག་རྟེན་ན་དབང་ཕྱུག་ཏུ་གྲགས་པ་ཟེར་བས་དབང་ཆ་ཆེན་པོ་ལ་གྲགས་པ་རྣམས་ནི་སྣ་ཚོགས་དབང་ཕྱུག་ཟེར་ནས་མིང་བཏགས་དགོས་རེད་ཟེར། སྣ་ཚོགས་དབང་ཕྱུག་དེ་མང་པོ་ཡོད་པ་བྱས་སྣ་ཚོགས་དབང་ཕྱུག་ཟེར་ཡ་དེ་གཙོ་བོ་རེད་བ། དེ་ལྟ་བུ་ད་གྲགས་བསྡད་པ་ཆེས་ཆེ།